སྤྱིའི་གནས་སྟངས་ཧ་མ་གོ་བས་ནི་རྒྱལ་སྤྱིའི་ཁོར་ཡུག་འགྱུར་ལྡོག་འགྲོ་ཡོང་དུས་སྐབས་དང་དུས་ཟིན་དུས་གོ་སྐབས་འཇུས་མ་ཐུབ་མཁན་ཞིག་ཕེབས་པ་ཡིན་པ་ཡིན་ན། རྡ་རམ་ས་ལ་ལོ་50་མོ་500་མོ་5000་ལྷག་པའི་ཉེན་ཁ་ཡོད། རྒྱ་ནག་གཞུང་ནས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་གྲོས་བསྡུར་གནང་ཆེད་༧གོང་ས་མཆོག་རྒྱ་ནག་ལ་ངེས་པར་དུ་གདན་ཞུ་གནང་དགོས་ཀྱི་རེད་ཅེས་གསུངས་འདུག། སི་པུ་ཏནིག་གསར་འགྱུར་ཁང་གི་བཅར་འདྲི་དང་ལེན་གནང་སྐབས་ཀྱང་། རྒྱ་ནག་གཞུང་གིས་༧གོང་ས་མཆོག་གི་ཡང་སྲིད་ངོས་འཛིན་གྱི་ཐད་སྐད་ཆ་ཞུས་པའི་གོང་། ༧གོང་ས་༧སྐྱབས་མགོན་ཏཱ་བླ་མ་མཆོག་རྒྱ་ནག་ལ་མགྲོན་འབོད་ཞུས་ནས་གནད་དོན་གྱི་ཐད་བཀའ་བསྡུར་ཞུ་དགོས་པ་རེད་ཅེས་གསུངས་ཡོད་འདུག། འཛིན་སྐྱོང་ཐོག་ནས་ཉམས་མྱོང་ཆེན་པོ་གཅིག་གིས་བཀའ་བློན་ཁྲི་པ་གནང་བ་ཡིན་པ་ཡིན་ན། རྒྱ་ནག་ཐོག་ནས་ཉམས་མྱོང་མེད་པ་ཡིན་ན། རྒྱ་ནག་གི་ཉི་མ་གཅིག་མགྱོགས་པ་ཞུ་དུས་ག་ལ་ཧ་མ་གོ་ཆགས་པ་ཡིན་ན་བློ་ཕམ་པོ་ཞེ་དྲག་རེད་བ། དེ་རྒྱ་ནག་མཉམ་དུ་བཀའ་མོལ་གནང་དགོས་རེད་བྱས་བྱས་ནི་སྤེན་པ་ཚེ་རིང་གིས་ད་ལབ་མི་འདུག་ན་ངའི་ངོ་དེབ་ནང་ལ་ལྟ་དང་། ངས་ཀྱི་གས་སྐུ་ཅིག་བྲིས་མེད་ད། ཨིན་ཇི་འདི་འདྲའི་མཁས་པོ་མེད། I think ལ་ནི་ཨིན་ཇི་ག་ནས་བྲིས་ཡོད་རེད། I think regarding about the reincarnation, the Chinese should invite His Holiness Dalai Lama to talk about བྲིས་ཡོད་རེད་ད། ད་འདི་ངས་ཨིན་ཇི་ནང་ཨིན་ཇི་འདི་བོད་ཡིག་ནང་ལོགས་ལ་ད་བསྒྱུར་ཡས་ཀྱི་ཐབས་ཤེས་རོགས་བྱེད་དགོས་རེད་བ། ངའི་བསམ་པ་ལ། ཡང་སྲིད་ཀྱི་སྐོར་ལ་ཨ་ནི་བཀའ་མོལ་གནང་ཡ་ཆེད་དུ་ལ་རྒྱ་ནག་གིས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་མར་གདན་འདྲེན་ཞུས་བྱས་བཀའ་མོལ་གནང་དགོས་ཀྱི་ཡོད་རེད། ག་ལ་བར་ད་དེ། རྒྱ་ནག་ལ་ག་རེ་ཇུས་གཏོགས་ཡོད་རེད། ད་དང་པོ་ད་ཕལ་ཆེར་དེ་འདྲ་གི་སྐད་ཆ་ཚབས་ཆེ་བོ་ཅིག་གསུངས་ཡོད་ཀྱི་མ་རེད་བསམ་ནས། ད་སོ་སོ་འདྲ་བོ་བྱས་ན་ངོ་དེབ་ཐོག་ལ་གནས་ཚུལ་འདི་མཐོང་བ་དང་ལམ་སང་ཡིད་ཆེས་བྱས་མེད། ལམ་སང་ཡིད་ཆེས་མ་བྱས་པའི་ཐོག་ནས་རྩད་གཅོད་བྱས་པའི་སྐབས་ལ་གནས་ཚུལ་དེ་ངོ་མ་ཡིན་པ་མ་ཟད། ད་དེ་ཡང་ར་ཤི་ཡ་གི་གསར་ཁང་སི་པུ་ཏནིག་ལ་དེ་ཐོག་ལ་2021གི་ཟླ་བ་6པའི་ཚེས་པ་5ཉིན་འཁོད་པའི་གནས་ཚུལ་གྱི་ནང་ལོགས་ལ། ཨ་ནི་གསར་འགོད་པ་དི་ཡ་མ་ཧེ་ཤ་ཝ་རི་ལ་ཡ་དེ་གི་དྲི་བ་གི་ལན་ལ། ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཐད་ལ་ད་གྲོས་མོལ་བྱ་ཡག་གི་ཆེད་དུ། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ངེས་པར་དུ་གདན་འདྲེན་ཞུ་དགོས་ཀྱི་རེད། འོ་ད་དེ་འདྲ་གི་སྐད་ཆ་བཤད་པ་ཅིག་དངོས་གནས་ཚུལ་གྱི་འདུག་གསར་ཁང་དེའི་ཐོག་ལ། ཨ་ནི་བོད་པ་ལ་བདེན་པའི་རྒྱབ་སྐྱོར་གནང་མཁན་ཨ་རི་གི་གྲོས་ཚོགས་ནས་གཙོས་པའི་བོད་དོན་རྒྱབ་སྐྱོར་གནང་མཁན་ཚོ་གི་སྤྱི་མཐུན་གྱི་ལངས་ཕྱོགས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཡང་སྲིད་ངོས་འཛིན་གྱི་ཐོག་ལ་རྒྱ་ནག་ལ་ཐེ་ཇུས་བྱེད་ཡག་གི་དབང་ཆ་གང་ཡང་མེད་པ། དེ་གསལ་པོ་བཟོས་ཟིན་པའི་གི་གཅིག་གྱུར་གྱི་ལངས་ཕྱོགས་དང་རྩ་འཛིན་ཅིག་ཆགས་ཀྱི་ཡོད་རེད། གནད་དོན་དང་པོ་དེ་རྒྱལ་བའི་སྐུ་ཕྱྭ་གི་བདེ་འཇགས་ལ་འགན་ལེན་མེད་པ་ཆགས་ཀྱི་ཡོད་པ། གཉིས་པ་དེ་ང་ཚོས་ད་ལྟའི་བར་ལ་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་ད་ལྟ་བར་ལ་ང་ཚོ་ཨ་ནི་བོད་དང་བོད་མི་གིས་གཙོས་པའི་བོད་དོན་ལ་བདེན་རྒྱབ་གནང་བསྡད་མཁན་ཚོ་གི་རྩ་འཛིན་དང་འགལ་ཟླ་ཆགས་ཀྱི་ཡོད་པ། གསུམ་པ་དེ་བོད་ཀྱི་བདག་དབང་ལ་གནོད་གཞི་ཆགས་ཀྱི་ཡོད་པའི་ཆ་ནས། བོད་ཀྱི་བདག་དབང་དང་བོད་ཀྱི་ལོ་རྒྱུས་ལ་གནོད་གཞི་ཆགས་ཀྱི་ཡོད་པའི་ཆ་ནས། ཨ་ནི་སྤེན་པ་ཚེ་རིང་ལགས་ཀྱི་སྐད་ཆ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསལ་པོ་བྱས་ནས་བཟོ་གི་ཡོད། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུ་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་གྱི་སྐུ་དབང་ཡིན་པ་དང་། ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ན་ལ་ཡོད་པ་ལས། གཞུང་དང་སྒྲིག་འཛུགས་སྒེར་སོགས་སུ་ལའང་མེད་པ་ནི་ད་རིང་གི་གོ་སྐབས་འདི་དང་བསྟུན་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་གི་ཡོད།